ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Happy Friday། ད་དངོས་གནས་ཨེ་འདྲའི་གནས་ཚུལ་འདྲ་བོ་ཅིག་གོ་ན་ཡང་Happy Friday ཆགས་ཀྱི་མི་འདུག་ད། ད་ད་ལྟ་ཕལ་ཆེར་མི་མང་ཆེ་ཧ་གོ་ས་ཡིན་འགྲོ། འདི་ས་མི་ར་ཁཱན་ཇར་ནལ་ལིསི། ཨ་ནི་མོ་རང་ལ་ད་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ལབ་དགོས་ར། མོ་རང་གིས་ཁ་སང་ཉེ་ཆར་ཨོག་ཊོ་བར་ཏ་རིག་17ལ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདི་ཟུར་ལ་བཞག་ཨ་ནི་དེ་གཟིགས་གནང་དང་། Do you know what these are? These are Tibetan people's skin. ལབ་ནི་ད། དེ་འདྲའི་སི་ཀི་རིན་ཤོཊ་ཕྱིན་ནི་འགྲེལ་བཤད་ཆུང་ཆུང་ཅིག་བརྒྱབ་ནི་མོ་རང་གི་ཊུ་ཝི་ཊར་ཨེ་ཁའུན་ཊི་ལ་བླུགས་རེད། མོ་རང་གི་ཊུ་ཝི་ཊར་ཨེ་ཁའུན་ཊི་ཕོ་ལོ་ཝར་ཨོལ་མོ་སི་60000འདུག་ད་མོ་རང་གིས་ཨེ་འདྲའི་ནིའུ་སི་ཁྱབ་བསྒྲགས་བྱེད་གནང་གི་ཡོད་རེད། སོ། མོ་རང་སྔོན་མ་ཨེ་འདྲའི་ཡང་ཅིག་2018ལ་ར་ཤི་ཡན་གྱི་ལི་ཌར་ཇོ་སེབ་ཡོ་ཁོ་རང་ལ་ཀོ་མེན་ཊི་འདྲ་བོ་ཅིག་བྱས་ནས་རྙོག་དྲ་ཅིག་སླེབས་ས་ཤག་ཨ་ནི་མོ་རང་གིས་རྗེས་ལ་དགོངས་དག་ལབ་ཤག་ད་ད་ལྟ་དེ་ཡང་མོ་རང་གིས་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་དེ་འཁྱེར་ནས་འདི་རྙོག་དྲ་ལངས་ཀྱི་ཡོད་རེད། So bottom line ཅིག་ལྟ་བ་ཡིན་ན་མོ་རང་ཨེ་ཊེན་ཤན་སི་ཀར་འདྲ་བོ་ཞིག་འདུག་ད་མོ་རང་ཨེ་ཊེན་ཤན་སི་ཀར་དགོས་ཡོད་དུས་སྐབས་སུ་མོ་རང་གིས་ཨེ་འདྲའི་སྡུག་ཅག་བྲིས་ཡོད་རེད་རྒྱལ་བ་རིན་པོ་ཆེ་ལ། ཨ་ནི་ང་རང་ཚོ་བོད་པ་འདི་ཚོ་ག་འདྲ་བྱས་ནས་ཁ་བཙུམ་བསྡད་ཡོད་རེད། སོ་མེན་ངའི་སྐད་ཆ་འདི་རེད། ད་ད་ལྟ་དེ་གཟིགས་པ་ཡིན་ན། པེ་ཊི་ཤན་ཕའིལ་གཞོན་ནུ་གིས་བཟོ་གནང་ཤག་དེ་བ་གཟིགས་ཡོད་ན་ད་ཨོལ་མོ་སི་34000། དགོངས་དག་3400གིས་སའིན་བྱས་གནང་ཤག་ཨ་ནི། འདི་པེ་ཊི་ཤན་ཕའིལ་བཟོ་དགོས་རྒྱུ་མཚན་དེ་ད་འདི་རེད་འདུག་མོ་རང་ལ་དགོངས་དག་ལབ་དགོས་ཡོད་ལབ་ནི། ཡིན་གཅིག་མིན་གཅིག་སོ་དེ་པེ་ཊི་ཤན་ཕའིལ་འདི་སའིན་བྱས་དཔེ་ལས་སླ་པོ་འདུག་ཨ་ནི་ཁྱོད་རང་ཚོ་ཁུ་ཅིག་བྱེད་རོགས་གནང་ཞུ་ཡ་ཡིན། Sign petition. ཁྱོད་རང་གི་first name, last name, email and that's it. ར། ལོ་ཀེ་ཤན་ག་ནས་ཡིན་པ། ཨ་ནི་ཁྱོད་རང་ཚོ་གི་change.orgལ་ཁྱོད་རང་ལིང་འདི་རག་ན་ཡག་པོ་རེད། ལིང་འདི་མ་རག་པ་ཡིན་ན་change.org ར། ཨ་ནི་ས་མི་ར་ཁཱན say sorry ནེམ་ད་ར། ལམ་སང་འདི་མོ་རང་གི་འདི་པེ་ཊི་ཤན་ཕའིལ་འདི་ལེན་གནང་གི་འདུག་ཨ་ནི་ང་རང་ཚོ་གི་ད་Tibetan YouTubers, Instagrammers གང་བསྡད་ཤག་དེང་སང་སྐུ་མཁྱེན་གང་ཐུབ་ཐུབ་འདི་སྐོར་ལ་ཤེར་བྱེད་རོགས་གནང་། མོ་གི་སྐོར་ལ་མོ་ལ་དགོངས་དག་ལབ་དགོས་ལབ་ནི་པེ་ཊི་ཤན་ཕའིལ་འདི་ཤེར་བྱེད་རོགས་གནང་། རི་ཀུ་ཨེ་སི་ཅིག་ཞུ་ཡ་ཡིན། ད་ད་ལྟ་བར་དུ་ཡུ་ཊུབ་པར་ཁ་ཤས་ཀྱིས་ཤེར་བྱེད་འདུག་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གི་གཞས་པ་གཞས་བཏང་མཁན་ཡེ་ཤེས་མཁའ་འགྲོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མོ་རང་གིས་དཀའ་ལས་ཞེ་པོ་རྒྱག་གནང་ཤག So please ར། འདི་གཅིག་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་མོ་རང་གི་ཨིན་སི་ཊ་གྷ་རམ་ཨེ་ཁའུན་ཊི་ལ་ར། མོ་རང་གི་ཨིན་སི་ཊ་གྷ་རམ་འདི་ASLISAMEERA ཁཱན་རེད་འདུག་མོ་རང་ལ་ཕོ་ལོ་བྱེད་དགོས་ན་ཕོ་ལོ་བྱེད། ག་རེ་ག་རེ་བྲིས་དགོས་ཡ་འདི་མོ་རང་གི་དགོངས་དག་ལབ་དགོས་རེད། ནོར་འཁྲུལ་ཤོར་ཤག་འདི་བྲིས། ཨན་ཕོ་ལོ་བྱེད། ཨ་ནི་ཨན་རི་པོར་ཊི་བྱེད་རོགས་གནང་། མི་ཁ་ཤས་ཡང་ཕོ་ལོ་བྱེད་ནི་ལྷོད་ལྷོད་བྱེད་ནི་ཕར་བཞུགས་གནང་དགོས་ས་རེད། ད་འདི་ཁྱོད་རང་ཚོ་འདོད་པ་རེད། ག་རེ་བྱེད་ན་མ་བྱེད་ན། ད་ངའི་བསམ་ཚུལ་ལ་གང་ཐུབ་ཐུབ་རི་པོར་ཊི་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་རའིཊ་ཊོབ་དེ་ལ་འགྲོ་ནི་བ་ཊན་གསུམ་ཡོད་འདུག་ཨ། འོ་འདི་ལ་ནེམ། འདི་ལ་རི་པོར་ཊི། སི་པེམ་ཡིན་ན་སི་པེམ་བྱེད་ཤེས་ན་འགྲིག་གི་རེད། རི་པོར་ཊི་ཡིན་ན་རི་པོར་ཊི་བྱེད་ཤེས་ན་འགྲིག་གི་རེད། དེ་འདྲས་ཅིག་བྱེད། ཨ་ནི་ཚར་སར། That's it. ཡིན་གཅིག་མིན་གཅིག་རི་པོར་ཊི་བྱེད་རོགས་གནང་ཞུ་ཡ་ཡིན། དཔེ་གལ་ཆེན་པོ་འདི། མོ་རང་གི་ཇར་ནལ་ལིསི་ཊི་ལབ་དགོས་རེད། སོ་ཤལ་མི་ཌི་ཡ་ལ་ཨེ་འདྲ་མང་པོ་ཕོ་ལོ་ཝར་འདུག་ར། གནས་ཚུལ་འདི་ཞེད་སྣང་ཚ་པོ་བཟོ་ནི་རྙོག་དྲ་ལངས་ཡ་བྱེད་ཀྱི་འདུག་མོ་རང་ཡིན་གཅིག་མིན་གཅིག་དགོངས་དག་ལབ་དགོས་རེད་ལབ་ནི་འདི་གཅིག་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ཨ་ནི་long live His Holiness 14 Dalai Lama.